Wonanga, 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 Gaga family. མི་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་དེ་རིང་ང་བརྙན་ཐུང་འདི་ག་ཡིན་ལབ་ན་ད་དེང་སང་ཏིས་བདེ་བོ་མི་འདུག་ར། ཨ་ནི་ཁོ་སློབ་གྲྭ་ཞོགས་ཀས་སློབ་གྲྭ་མེད་ལ་ས། ད་ང་ཚོ་དེང་སང་ཌོག་ཊར་རྩར་ཁྲིད་འགྲོ་གི་ཡོད། ཁ་ཅིག་ལབ་ན་ཁོ་ཞོགས་ཀས་ནས་ཏིས་བདེ་བོ་མི་འདུག་ཨ་མ་འདི་ན་གི་འདུག་འདྲ་ལབ་ཀྱི་འདུག་ཡ། ཨ་ནི་སོ་དང་པོ་ང་ཕིལ་བྱས་ད་དགོང་དག་མཚན་ལ་ང་ཁོ་ཀམ་པལ་གཡོག་ར། ཚ་བོ་ཚ་བོ་ཕིལ་བྱས་ད། ད་ཡང་ང་ཚོ་དུག་ལོག་མཐུག་པོ་རུ་གྱོན་ཀམ་པལ་ཚོ་གྱོན་བྱེད་དུས་ཨེ་འདྲ་ཆགས་ཀྱི་འདུག་འོ་འདྲ་རེད་བསམ་སོང་ཡ། ཞོགས་ཀས་ཅིག་ལྟ་ར་ཚ་བ་གཅིག་པ་གཅིག་རྐྱང་འབར་བསྡད་ཤག་ཨ་ནི་ཁོ་གཟུགས་པོ་དེ་བྱེད་དུས་ལ་ཚ་བ་འབར། ཚང་མ་སྐྱིད་པོ་མེད་ཡ་ཆགས་འདུག་ལ་ས་ཡ། ཨ་ནི་ཁོ་སློབ་གྲྭ་ཡི་འགྲོ་གི་མེད་ལ་ས་ཡ། ནམ་རྒྱུན་འདི་ཅི་ལངས་མར་སློབ་གྲྭ་འགྲོ་གི་མེད་འདི་ཅི་ལངས་མར་ཡོད། ད་ཨམ་ཆི་ལ་ཕོན་བཏང་ག་ག་ཨམ་ཆི་ལ་ཕོན་བཏང་ས། ཨ་ནི་མགྱོགས་མགྱོགས་ཊི་རིཊ་མེན་ཊི་ཅིག་སྤྲད་རོགས་བྱ། ཨེ་པོ་ཡིན་མེན་ཊི་ཅིག་སྤྲད་རོགས་བྱེད་ད་ལན་པ། ཤོག་ལ་ས་ཆུ་ཚོད་9་པ་ལ་ཤོག་ལ་ས་ད། ཚུར་ཕྱེད་ཀ་ཞིག་འདུག་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་བསྡད་ཡོད། འོ་ནི་འདི་རེད་ནི་ཁོ་ཏིས་བདེ་བོ་མི་འདུག་དེ་རིང་། སེམས་སྐྱོ་བ་ཅིག་ག་ལ། ང་ད་ཁ་སོ་ཁོ་བཀྲུས་མེད། ཞོགས་ཡར་ལངས་ནི། ག་ག་ཡི་སོ་ད་ཁ་ཁོ་བཀྲུས་མ་རིང་ཆེ། ད། མ་ཆ་ཚང་ན་འདི་རེད་དོ་ཡ། དངངས་སྐྲག་ཡོད་ཀྱི་ད་བུ་ན་ར། ང་ནི་ཞོགས་ཀས་ནི་ནང་གང་ད་སྨྱོན་པ་འགྲོ་སྐོར་ར་སྐོར་རྒྱག་ཡིན་པ་ཚ་བ་འབར་ར་དེ་ད་ཨེ་འགྲོ་ཕྱིན་ད་འདྲ་མི་འདྲ་བྱེད་དེ་ཡིན་པ་ཁ་ལག་སྤྲད་ཐབས་ཤེས་བྱེད། ཁ་ལག་ཡག་པོ་ཟ་རོགས་བྱེད་ན་ཡང་སྨན་འགྲོ་དེ། ཁོ་རང་ཁ་ཅིག་སྔོན་མ་ན་དུས་སྐབས་སུ་སྨན་བྱེད་རོགས་དེ་སྤྲད་འོ་བསམ་ས་ཁ་ལག་ཟ་ཁོ་ར་ཟ་རོགས་བྱེད་ཡིན་འདུག་ཡ། འོང་ཕྱིན་ནས་ཡ། འོང་ཕྱིན་ཌོག་ཊར་ལ་ཁ་པར་ཅིག་བཏང་ད་ལན་པ། ཨམ་ཆི་དང་ཁྲིད་ན་ཡང་ཏིས་བློ་བདེ་འདུག་ག་རེ་ཡིན་ན་མིན་ན། ཨ་ནི་ཡ། འོ་འདི་རེད་ད་འགྲོ་དེ་ཡོད་ཡང་འདི་ལ་ག་ལ་ཡོད། ཨམ་ཆི་རྩ་ལ་བརྙན་ཐུང་ད་རྒྱག་ཐུབ་མ་རེད་དེ་རྗེས་ལ། ཨམ་ཆི་རྩ་ཚ་ནི་ག་རེ་ལ་ཡོད་དོ། ག་རེ་ག་རེ་བྱས་སོང་ཨ་ནི་བཤད་དགོས་ར། བདེ་བོ་མི་འདུག་གོ། སྙིང་རྗེ་ཕ་མ། A few moments later. ཡ་གའིས་ད་ང་ཚོ་ཨམ་ཆི་རྩ་འགྲོ་ནི་མར་སླེབས་ཡིན་ར་ཧོ་ལ། ད་ང་ཚོ་མར་ཐོན་དེ་ཡོད་ཤི་ནི། ཨ་ནི་ད་ཨམ་ཆི་ཡག་པོ་དཔེ་ལྟ་སི་ཡ། ཨ་ནི་ཨམ་ཆི་ཡི་གེ་མི་འདུག་ལ་སི་ཡ། ཨ་ནི་ཁ་ཚིག་ནས་ཨམ་ཆི་ལམ་སང་སྐད་ཆ་དྲིས་ཁྱོད་ཚོ་ཁྱོད་རང་གཉིས་མི་རྒན་པ་ཏིས་ན་ཚ་རུ་བྱུང་སོས་འགྲོ་ལ་སི་ནང་ལ་ཡོད། ཨ་ནི་འདྲ་བོ་འདྲ་ཞིག་ལ་སི་ཁ་ཚིག་ག་ག་ཧོབ་ཏུ་ག་ལ་བདེ་བོ་མེད་པ་ཆགས་གྲོགས་པོ་ཤེས་འདི་ཆི་ས་སྙིང་རྗེ། ག་ག་གྲྭ་བ་དང་ང་ཆགས་སོ། ད་འོ་འདི་ག་ཅིག་I think རེད་རེད་རུ་ལས་འགྲོ་འགྲོ་གི་ཡོད། ཨ་ནི་ངས་ལབ་པ་ཁོ་དེ་དཔེ་ན་གི་འདུག་ལབ་ཀྱི་འདུག་ཁོ་དེ་ཡང་སེ་ཡང་སེ་ལབ་ཀྱི་འདུག་གལ་ཡོད་མ་ར་རུ་ལབ་ཡིན་པ། ཁ་ཅིག་ལ་ཀླད་པ་དེ་ཚོ་དཔེ་གལ་ཆེན་པོ་ར་ཡ་ཞེ་ན་ཚ་བོ་ར། ཨ་ནི་ཌོག་ཊར་གལ་ཡོད་མ་རེད་ལབ་སྟེ་ཁོ་གཟུགས་པོ་བདེ་བོ་མེད་པ་ཆགས་བྱེད་དུས་སྐབས་སུ་ཨ་ནི་དེ་ཚ་བ་འབར་བྱེད་དུས་མགོ་ན་གོ་རེད་ལབ་ས། མགོ་ན་གོ་རེད་ལབ་ས་ག་ཡོད་མ་རེད་ནོར་མལ་རེད་ལབ་ས་ཡ། ཚང་མ་ལྟ་ས་ཡག་པོ་དཔེ་འདུག་ལབ་ས་ཡ། ད་ཁོ་རང་ཚ་བ་འབར་ཚ་བ་ལྟ་ས་ཚ་བ་39་ཚ་ས་འདུག་ར་ཚ་བ་འདུག་ཡ། ཚ་བ་སྨན་ཅིག་སྤྲད་སོང་ཨ་ནི་ཡ། ག་ཡོད་མ་རེད་སྨན་འདི་སྤྲད་གཟུགས་པོ་ལྷོད་ལྷོད་བཞག་ལབ་ས་ར་ཨ་ནི་སློབ་གྲྭ་མ་བཏང་ན་ཡག་པོ་བྱེད་རེད་ལབ་ས་ཡ། ཨ་ནི་ཆུ་མང་སུ་བཏུང་བྱེད་ལབ་ས། ཡིན་ན་ཁོ་ད་ལྟ་འགྲོ་བདེ་མདོག་འགྲོ་ད་ཅི་བྱེད་མི་འདུག་ཡ། ཡིན་ན་ང་རང་བློ་བདེ་བོ་བྱུང་སོང་ཁ་ཅིག་ལབ་ན། ཨམ་ཆི་རྩ་ཁྲིད་ཚར་བའི་རྗེས་ལ་ནི་ཡང་ཨམ་ཆི་གིས་ཚང་མ་བདེ་བོ་རེད་ཤག་ཚང་མ་ཡག་པོ་འདུག་ད་ཚ་བ་ཚ་བ་ཏིས་འབར་བསྡད་ཤག་ལབ་ཡ་གཟུགས་པོ་ནང་ལོགས་འགྲིག་ཤག་ལབ་ཡ་རུ་ལ་ལབ་དུས་སྐབས་སུ་ཏིས་བློ་བདེ་བོ་བྱུང་གི་འདུག་ཨ་ཡ། གཞན་པ་ནང་ལ་བཞག་བཞག་ན་ཡང་ག་རེ་ན་ག་རེ་ན་སེམས་དོགས་པ་འདྲ་མ་འདྲ་ཟ་ར་ཨ་ནི་ང་ཚོ་གྲངས་ཀྱི་སེམས་པ་ཆུང་ཆུང་ར་ཨ་ནི་དོགས་པ་ཟ་ཨ་ནི་སེམས་པ་སྐྱོ་ཨ་འདྲ་བྱེད་འདུག་ཨ། བསམ་བློ་འདྲ་མ་འདྲ་འཁོར་གི་འདུག་ཨ་ཡ། སོ་ཨམ་ཆི་རྩ་འགྲོ་ར་བློ་བདེ་བོ་བྱུང་སོང་ཨ་འདྲ་འགྲོ་བྱུང་སོང་ད། ད་ང་ཚོ་ཕ་འདི་བྱེད་དུས་ནང་ལོགས་བསྡད་ཡོད། སོ་ཡ། ཨེ་འགྲོ་བྱུང་སོང་ད། སྨན་ཁང་ཚུར་སླེབས། ཨ་ནི་དེང་སང་ལ་སྨན་ཅིག་སྤྲད་ར། ད་ཁ་ལག་ཅིག་སྤྲད་སྨན་ཅིག་སྤྲད་ག་ག་མགྱོགས་མགྱོགས་ཁ་ལག་ཅིག་བཟོས་སོ། ཨ་སྨན་ཅིག་སྤྲད་ཨ་ནི་དེང་སང་ཉལ་སི་ཏིས་སྙིང་རྗེ་ཐང་ཆད་ཡིན་ས་ཉལ་སི་ཡ། གཉིད་བེད་ཤོར་གཉིད་ཡག་ཁྲལ་ཤོར་སི་ཁོ་ཡ། ཨ་ནི་གཟུགས་པོ་ནི་རྔུལ་ནག་ཐོན་ཨེ་འདྲ་བྱེད་སི་ཡ། ཡ་ལ་སྙིང་རྗེ། ཨ་ནི་ང་ལྟད་མོ་ལྟ་ནས་ང་ཨེ་འདྲ་ང་གཉིད་ཤོར་ར་ཨོ། གཉིད་ཤོར། ཨ་ནི་ཁ་ས་ཁ་ལག་སྤྲད་སྨན་སྤྲད་ཚང་མ་བྱས་པ་ཨ་ནི་རྗེས་ལ་ཁོ་ཏིས་ཉལ་ཆུ་ཚོད་3་སུ་ད་ཉལ་ཁོ་ཡ་དཔེ་ཡག་པོ་ཉལ་ཁ་ཅིག་མཚན་ལ་དང་པོ་མཚན་ལ་ཚ་བ་འགྲོ་འབར་བྱེད་ས། ཨ་ནི། ཨ་ནི་ཌོག་ ཌོག་ཊར་གིས་ཨོ་ལ་ད། ཨ་ནི་ཌོག་ཊར་གིས་ཡ་ཌོག་ཊར་ཆུ་མང་པོ་བཏུང་སྨན་ཟ་ཨ་ནི་ཉལ་ཉལ་མང་པོ་བྱེད། ལ་ས། གཉིད་ཡག་པོ་ཁུག་ཨ་ལབ་ཟེར། ཨ་ནི་ཆུ་མང་ཙམ་བཏུང་ལབ་ཟེར་ཡ། ད་དེ་ན་ཡ་དེ་སྤུ་གུ་ཚོ་ན་ཡ་དེ་དུས་ཚོད་རེད་ཤག་ལབ་ཟེར་ཡ། ཁོ་ན་ར་ཡ། ཨ་ནི་དེ་ཁ་ལོ་རེད། སེམས་པ་སྐྱིད་མི་འདུག་ཡ། ཁོ་ཆུ་ཚོད་3་ཙམ་ཉལ་ར། ང་ཡི་གཉིད་ཤོར་ཤི་དེ་བར་ལ་ཡ། ཁ་ཞོགས་ཀས་སྔ་པོ་ལངས་ར། ཨ་ནི་ཏིས་ཅིག་ང་ད་ཏིས་ཅིག་གཉིད་ཤོར་སོང་། མང་པོ་འདི་ད་གཉིད་ཤོར་མ་སོང་། ཡང་ཁོ་ལ་ཡང་སེ་ཡང་སེ་ཏག་ཏག་བྱེད་ཤོར་གི་འདུག་ཡ། དེང་སང་ཡག་པོ་ཉལ་སོང་། ང་དགའ་བོ་བྱུང་སོང་ཡ། གཟུགས་པོ་རི་ལེགས་རག་གོ་ར། མི་ས་ས་ཅི་ལ། ང་ད་ལྟ་ཡར་ལངས་ད་ཁོ་འདི་བཏུང་གི་ལབ། ཇུས་ཅིག་བཏུང་གི། ཧྥུ་རུཊ་ཇུས་ཅིག་བཏུང་གི་ལབ་ཟེར། ཨ་ནི་ངས་ཧྥུ་རུཊ་ཇུས་ཅིག་བཟོས་ཡིན། ད་ཁོ་ད་ལྟ་བཏུང་ངས་བཏུང་བསྡད་ཡོད་རེད། ཨ་ནི་ཁོ་ད་གིན་ཏིས་ཡང་ཚ་བ་སྨན་འདི་ཡང་སྨན་འདི་གི་ཁ་ལོ་རེད། ད་རི་ཨེག་ཁ་ལོ་རེད། སྨན་གྱི་ཆུ་ཚོད་3་རིང་ག་ལྷོད་ལྷོད་བཞག་ར། ཡང་ཏིས་ཚ་བ་འབར་ཡ་འགོ་བཙུགས་འདུག་ཨ། ཁོ་གཟུགས་པོ་ཚང་མ་ཚ་བོ་ཚ་བོ་ཆགས་ཤག་ཨ་ནི་ངས་ཉི་མ་ང་ཚོ་ཕ་མ་ཚོ་སྙིང་རྗེ་ན་ཚ་བྱུང་དུས་སྐབས་སུ་གཟུགས་པོ་ལ་འདི་བྱེད་ར། ད་རས་རློན་པ་བཟོས། ཆུ་མགོ་ལ་སྦྱར། གཟུགས་པོ་ཚ་བོ་ཡིན་ན་གཟུགས་པོ་གང་ཚ་ཆུ་སྦྱར་བྱེད་ཡོད། ང་ཨ་མ་ཡི་ཤུགས་ཆེ་ཉུང་དེ་འདྲ་ཡོད། ཨ་ནི་ང་ཨེ་འདྲའི་མིག་བཙུམ་ན་ང་སྐྱིད་འདུག་སྐྱིད་དེ། ཨོ། ན་དེ་ར་འོན་དེ་ར་མ་ཏིས་མིག་ཏོ་བཙུམ་བྱས་ན་རི་ལེགས་བྱེད་དོ། དེ་ངས་ལ་ས་ངས་ནི། ཕ་མ་ཚོ་ཉི་མ་ཉི་མ་ཕ་མ་དེ་ཚོ་སྙིང་རྗེ། ང་ཚོ་ད་དུས་དུས་སྐབས་སུ་ཁ་ལོ་ད་ནང་པའི་ཨི་ག་རྫིག་པོ་ད་ཅིག་དཔལ་འབྱོར་ཡག་པོ་ཡོད་མ་ར། ཉི་མ་ཉི་མ་ད་ཏག་ཏག་རུ་ཡོད་ར་ཚང་མ། ཨ་ནི་སྨན་ཁང་ཚོ་ཐག་རིང་པོ་བྱས་གཞིས་ཆགས་ལ་ཡོད། ངས་ད་ལྟ་ཁོ་ལ་འོ་དེ་སྒྲུང་བཤད་དེ་ཡིན་པ། སྙིང་རྗེ། ངའི་ཨ་མ་གིས་ཨེ་འདྲ་བྱེད་ལབ་ཡིན་པ། ཁོ་ཨ་ཨ་ལབ་ནས་ཨིན་ཊ་རེ་སི་ཊི་ཉན་གྱི་འདུག་ཡོད། ཁོ་དེ་ཧ་གོ་མི་འདུག་ཡིན་ཅེ་ག་བྱེད་ཡོད་འགྲོ་ལབ་ཡོད་དུས། ངས་འོ་འདྲ་འདྲ་བཤད་ཀྱི་ཡིན་པ། ཉི་མ་ཉི་མ་ཕ་མ་དེ་ཚོ་ནི་སྨན་ཁང་ཐག་རིང་པོ་བྱས་ནི་དཔལ་འབྱོར་ཏིས་དཀའ་ངལ་ཡོད་རྒྱུ་བྱས། སྤུ་གུ་ན་ཚ་བྱུང་ཚ་བ་འབར་བྱེད་དུས་ཨ་ནི་འདྲ་རེད། འདྲ་འཁྱག་པ་ཆུ་ལ་རས་རློན་པ་བཟོས་ནས་ནི་འདྲ་མགོ་ལ་དཔྲལ་མགོ་ལ་སྒར། གཟུགས་པོ་འདི་ཚ་བོ་ཡིན་ན་གཟུགས་པོ་གང་ཚ་ཕྱིས་འདི་བྱེད་ཀྱི་རེད། འདི་ལ་ངས་ཁོ་ལ་འགྲེལ་བཤད་རྒྱག་ཡིན་པ་ཡ། རྒྱག་ས་ཨ་མ། ཁོ་ག་ཨ་ཨ་ལ་ཡི་སྙིང་རྗེ། ད་འོ་དེ་དེ་རིང་དེ་ཕ་མས་ཀྱི་བྱེད་རྒྱུ་དེ་ང་ཚོ་ཕན་ཐོགས་འདུག་ཁྱེད་ཉི་མ་ཡོད་མང་པོ་ནི་ན་སོ། ཨ་མ་གཅིག་པུ་མ་རེད་ད། ཨ་མ་གི་སྤུན་ཀྱག་མང་པོ་ཡོད་ར། ཚང་མ་ན་ར་ཨེ་འདྲ་བྱེད་ཕ་མ་ཚང་མ། ཧ་གོ། ཨ་ནི་ཁྱེད་མང་ཤོས་ན་ར་ཡ་ད་ག་རེ། མ་རེད། ཚང་མ་ན་གོ་ར། སྤུ་གུ་ཚང་མ་ཁྱེད་རང་འགྲོ་ར། ད་ཏིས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 ་ན་བསྡད་གོ་ར། ངས་ད་གིན་མགོ་ལ་སྦྱར་ཡིན་པ། ད་ངས་ད་ལྟ་གཟུགས་པོ་ཚོ་ཏིས་ཕྱིས་བསྡད་ཡ། ཁ་ཅིག་ལ་ན། གཟུགས་པོ་འདི་འདུག་གོ། གཟུགས་པོ་ཡེ་ཚ་བོ་ཆགས་ཤི། ར་མ། བམ། ཡེ་གྲང་མོ་འདུག་བཞག་གོ་རེད། དྲག་འགྲོ་རེད། ན། ཨ་ཡ་ཡ་ཡ། ཁོ་རྔུལ་ནག་འཁོར་ར། ཁོ་འདི་བ་ག་ཡ་མ་རེད། ཨ་མ་ཚེ་རེད། རྔུལ་ནག་འཁོར་ར། འདི་ཅིག་ད། ཡ། ད་གིན་ང་། ཤིང་ཏོག་ཇུས་ཞིམ་པོ་དེ། ཏོག་ཀྱང་མཉམ་དུ། ད་ལྟ་ཏིས་སྨན་ཅིག་བཏུང་ར། ཏིས་ལེགས་ཅིག་ལོ། སྨན་འདི་བཏུང་ཚར་བ་དང་ཡང་ཁྱོད་ཏིས་ལྷོད་ལྷོད་ཆགས་ཀྱི་འདུག་ཨ། སྨན་འདི་མངར་མོ་ཡོད་རེད། ཡ་མངར་མོ་ད། ཡ་ཚ་བ་མེད། སྔོན་མ་ནི་ང་སྒུག་ཡོད། ཌོག་ཊར་ག་ལ་ཟེར་ལ་ད་ཌོག་ཊར་གྱིས། ཌོག་ཊར་གྱིས་ཆུ་མང་པོ་བཏུང་། ཉལ་ཉལ་བྱེད། ཨ་ནི་སྨན་ཟ་ཨེ་འདི་ལ། གཟུགས་པོ་རེ་སི་ཊི་བྱེད་ལ་ཟེར། ཉལ་ཉལ་2་Stunden oder་3་Stunden ལ། ཆུ་ཚོད་2-3་ཉལ་ལ་ཟེར་བ། ཡ། འོ་འདི་རེད། ཁོ་ཨམ་ཆི་ཡ་ཡག་པོ་རེད་མ། སྤུ་གུ་ཨམ་ཆི་ཡག་ཁྲེར་པོ་དེ་ར། ཁོ་ཨམ་ཅོག་དང་ཁ་དང་མིག་དང་ཚང་མ་ལྟ་སོང་ཨ། གྲོད་ཁོག་དང་བྷི་རི་ཐིང་དང་ཚང་མ་ལྟ་སོང་། ཚང་མ་ནོར་མལ་རེད་ཤག་ཡག་པོ་འདུག་གལ་ཡོད་མ་རེད། ཨ་ནི་ང་ཀླད་པ་ཨེ་མ་ནོག་ལ་ཡི་འདུག་ངས་ལབ་ཡིན་པ། ཁོ་དེ་ཀླད་པ་དེ་ན་གི་འདུག་ལབ་ཡི་འདུག་ཡང་སེ་སེ་ལབ་ཡི་འདུག་ད་ལབ་ཡིན་པ། ག་ཡོད་མ་རེད། སི་རི་སི་མ་རེད་པས་ལབ་ཡིན་པ། ང་སྐད་ཆ་དྲིས་ཡིན་པ། ད་ང་དངངས་སྐྲག་སྐྱེས་འདུག་ཨ། ཁོ་ཡང་སྐྱོན་རྒྱུ་ལ་ར། ག་ཡ་མ་ག་ཡ་མ་རེད། ཁོ་ཚ་བ་འབར་ར། ཨ་ནི་ཚ་བ་འབར་དུས་སྤུ་གུ་ཚོ་གི་ཚ་བ་དེ་ལམ་སང་ཀླད་པ་སའིཌ་ལ་འགྲོ་ནས་ནི་རི་ཨེག་ཤན་སྤྲད་དགོས་རེད་ལབ་ཟེར། ནོར་མལ་རེད། ག་ཡ་མ་རེད་ལབ་ཟེར། ང་ཏིས་ལྷོད་ལྷོད་རུ་ཆགས་ལབ་ཟེར། ཨེ་ཉ། ཡ་ཨེ་འདི་རེད་ད། ཨ་མ། ང་ཅིག་ལབ་དགོས། ཀླད་པ་ག་འདྲས་ཡོད་མེད་ཧ་གོ་མེད། ཀླད་པ་འདི་ཡོད། ཨེ་འདི་མ་རེད། ཨེ་འདི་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 འགྲོ་ཡོད་རེད། རེད་རེད། རྩ་ཚང་མ་ཡོད། ཡ་ད་ཤིང་ཏོག་ཇུས་བཏུང་ལ་མ་མ། ལྷོད་ལྷོད་ཕྱིན་དེ་ཨ། ཤི་པ་ཁྱེད་ལ་ཡོད། ན་ན་སྐྱིའུ་དེ། ཞོགས་ཀས་སྔ་པོ་ཚ་བ་འབར་བསྡད་ཤག་ར་ཡ། ང་ལ་ཡར་ལངས་ས། ང་གཅིག་ལབ་དགོས། ང་ཨེན་ཆིན་ན་སི་ང་། ང་བསམ་བློ་ཡ་བསམ་བློ། ང་ཨེག་སར་སའིཛ། ང་བསམ་བློ་བཏང་ཤག་ཨ་ནི་ང་མགོ་འདི་ཧེ་བི་ཆགས་སོང་ང་། ཨེ་འདྲ་ན་སི་ང་། ད་ངོ་ཁོ་ར་འདི་རྩེ་རེད་ཁར་ས། ཇིམ་མང་པོ་རྩེ་ར། ངས་ཇིམ་མང་པོ་མ་རྩེ་ཚ་བ་འབར་གི་རེད། ང་ཚོ་གཟུགས་པོ་ལུས་རྩལ་མང་པོ་རྩེ་དུས་མ་སལ་མཛུབ་པོ་ར་ན་ཡོད་ཨ་ཡ། འོ་འདི་འདྲ་ཆགས་ཀྱི་རེད་ལབ་ད། ད་ཁོ་ཨུ་ཚུགས་རྒྱག་ནས་ཡ་ཁ་ལ་ཉན་མ་སོང་ཁོ་རྩེ་ས། ཁོ་དེ། ད་འོ་དེ་ཡིན་མིན་ཧང་མེད་ད་ཡང་། ད་ཡིན་ན་དེང་སང་ཡང་ང་ཚོ་ད་ཕ་མ་ར་ད་སོ་སོ་འདི་འདི་ཕྱིན་རེད་ལབ་ཅོ། ད་ཡིན་ན་ཨམ་ཆི་གི་ལབ་ན་དེང་སང་སྤུ་གུ་ཚོ་ན་ཡ་དུས་ཚོད་ཞིག་སླེབས་ཤག་འོ་དེ་ཕལ་ཆེར་འོ་དེ་ཡིན་གྱི་རེད་ལབ་དུས་ཡ། ཡ་འདི་རེད་ཤག་ནི་ད་ལྟ་བར་དུ་འདི་རེད། ད་ཁོ་ད་ལྟ་དེ་ཕུ་རུཊ་ཇུས་ཅིག་བཏུང་། ཁོ་ལྷོད་ལྷོད་ཏིས་ལྷོད་ལྷོད་དེ་ར་མ་མ། ད་ངས་ཉིན་གུང་ཁ་ལག་ཏིས་ཟ་སྐོ་ར། འབྲས་ད་ལི་ད་བྲོ་ཀོ་ལི་ཟ་ར། ཨ་ནི་ང་ལངས་ན། ང་ལངས། ཨ་ནི་ང་སོ་ཕ་ཁ་ལ་ཏིས་ཟ་ཡིན་པ་ང་ཀེ་ལོག་ཟ་ཡིན་པ་ང་ཟ་ཐུབ་མ་སོང་། ཀེ་ལོག་ཟ་ཐུབ་མ་ཟ། ཞོགས་ཀས་བྲེག་ཕ་སི་ཟ་མ་སྐོ། འོ་དུས་དུས་ཁྱོད་ཚ་བ་འབར་དེ་ར་ཨམ་ཆི་རྩ་ལ་འགྲོ་དགོས་རེད་མ་རེད། འོ་དུས་དུས་ངས་ཨ་མ་ལམ་སང་ཁ་པར་བཏང་ས་ཨམ་ཆི་ལ། ཁ་པར་བཏང་ང་ཚོ་འགྲོ་ཡིན་པ་མགྱོགས་པོ་མགྱོགས་པོ་དོག་ལོག་ཁྱོད། ཡ། ཆུ་ཚོད་9་པ་ལ་ཤོག་ལབ་སོང་། ཐང་གི་ཆུ་ཚོད་8་པ་འདྲ་བོ་རེད་ཤག 8་དང་8་པ་ཡོད་འགྲོ་རེད། ད་ང་ཚོ་མགྱོགས་པོ་མགྱོགས་པོ་དོག་ལོག་ཁྱོད་འགྲོ་ཡིན་པ། འོ་འདི་འདྲ་རེད་ད། སྤུ་གུ་ན་ན། ཁ་ལོ་དངངས་སྐྲག་སྐྱེ། ང་ད་ལམ་སང་ལམ་སང་ཧའི་པར་ཆགས་ཡོད། ང་ད་ལམ་སང་ལམ་སང་སྐྱིད་པོ་མེད་པ་ཆགས་ཡོད་ཡ། ཨ་མ་ག་འདྲ་བྱེད་ཤོག་སྨྱོན་པ་འདྲ་བོ་བྱེད། ཨ་མ་འདི་རང་རེད་ལ་ས། ཨ་མ་ག་འདྲ་བྱེད་དོ། ང་སྨྱོན་མ་འདྲ་བོ་ཆགས་ཡོད་ད་དེ་སི་ཡ་སྤུ་གུ་ལ་ཅིག་ཆགས་ན་ཡ། ཨ་ནི་མོ་ཊ་ནང་འགྲོ་ར་ཡ། བསམ་བློ་འདྲ་མི་འདྲ་འཁོར་མིག་ཆུ་ཤོར་ཕྱིས་ཡ། ཨ་ནི་ཁོ་ད་གཉིད་ཤོར་སྙིང་རྗེ་མོ་ཊ་ནང་། འོ་འདི་འདྲ་རེད། ཨ་ནི་ཡིན་ན་ཨམ་ཆི་རྩ་ལ་འགྲོ་ས་ར་བློ་བདེ་བོ་བྱུང་སོང་ཡ། ཨ་ནི་ང་ཤ་ཟ་མ་ང་ཉལ་ཉལ་མང་པོ་བྱས་ང་། སྐྱིད་བྱུང་། སྐྱིད་བྱུང་ས། ཡ་སྐྱིད་བྱུང་། ཡ། Big boss. I'm big boss. Big boss རང་རེད། རྐང་པ་དེ་ཏིས་གྲང་སེང་འདུག་དེ་ན་ཚ་བ་ཏིས་ཉུང་འགྲོ་གི་གྱུར། ང་ཉལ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 ་བྱས། ང་ཉལ་ཐང་གི་ང་ཉལ་ཉལ་བྱས་སོང་། ང་ལ་ཁ་ལ་དགོས། ང་ཚ་བ་དེ་ཨེ་འདྲ་ཨེ་འདྲ་ལ་རུ་གི་ར། རེད་པས། ཨོ། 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 ང་གཅིག་ལབ་དགོས། ཨ་ནི་ཁྱེད་འཐུང་གི་འགྲོ། མི་ཁོ་ཚོ་ལས་གི་ཚེ་ཨ་ནི་ནའི་མི་འགྲོ། སུ་ཁོ་རང་འཐུང་འདུག་ལུ་ཟི་སེ་ས་དེ། ཁོ་ཚོ་ཏག་ཏག་རྩེ་སྐོར་མང་པོ་རྩེ་སྐོར་མ་རེད། ཧ་གོ་སེ་ཁྱོད་རང་ཨུ་ཚུགས་རྒྱན་མང་པོ་རྩེ་སྐོར་མ་རེད། ཁོ་ཚོ་ཉི་མ་གཅིག་ལ་ག་ཚོད་རྩེ་འོ་དེ་རྩེ་སྐོར། ཁྱོད་མང་པོ་རྩིས་དོ། ཨ་མ་ག་ཚོད་མ་རྩེ་མ་རྩེ་ལ་ར་ཁྱོད་རྩེ་ཡིན་པ། མང་པོ་རྩེ། ཕ་མ་ཁ་ལ་ཉན་དགོས་རེད། ཕ་མ་ཁ་ལ་མ་ཉན་ན་ནི་ན་ཚ་བྱུང་གི་འདུག་ཨ། ཕ་མ་ཧ་གོ་གོར། ཕ་མ་ཉམས་མྱོང་། ཕ་མ་ཉམས་མྱོང་བྱས་ནས་བ་ནི་ཡར་འགྲོ་རྒྱུ་རོ། ཧ་གོ་གོར། དེ་ཕྱིན་ལ་གོར་མ་ཅི་ལ་རྒྱུ་དེ་བྱས་ཡོད་མ་རེད། ཁ་ཉན་པོ་བྱེད་དགོས་རེད། ཧ་གོ་སོང་། ཨོ་ཁེ། ཁ་མ་ཉན་ན་ནི་ཚ་བ་འབར་བྱེད་འདུག་ཨ། དེ་ཤི་ཤི་ཕེ་གོ་དེ་ཤི། ཡ་ད་མ་ཉལ། འོ་འདི་རེད། དེ་སེ་ལོས་ལོས་བྱེད། ཡ། དེང་སང་དེ་ཡང་དེ་རིང་ next day དེ་ཞོགས་ཀས་གོ་ད། Vier Tage. མ་རེད། Zwei Tage. ཁ་ས། དགོང་དག་མཚན་ལ་ཚ་བ་ཏིས་འབར་ཟེར། ཨ་ནི། ད་ཞོགས་ཀས་ཏིས་ཚ་བ་འབར་དེ་ཤ། ད་ཞོགས་ཀས་ཆུ་ཚོད་6་པ། 6་དང་སྐར་མ་15་ཟིན་གྱིར། ཨ་ནི་ཡང་སློབ་གྲྭ་ལ་ངས་མེ་སེ་ཇི་བཏང་ཡིན་པ་ཁོ་དགེ་རྒན། ཨ་ནི་བསྟན་འཛིན་ཀྲང་ལ་ཁྲིད་ཡོད་མ་རེད། ཡ་དེ་ཁོ་ད་ལྟ་ཡིན་ན་དེ་ཤ་ལ་ཡིན་པ། ད་ལྟ་ཡང་དེ་ང་། ཨ་ནི་དང་པོ་ངས་ཁོ་འདི་ན་ཉག་དེ་རྒྱུ་པར་ཞིག་སྐྱེལ་བཏང་ཡིན་པ། ཡང་ཨིན་ཇི་ཚོ་པུ་རུབ་ལ་དཔེ་གལ་ཆེན་པོ་བརྩིས་འདུག་ཨ། སྤྱིར་བཏང་བཏང་དགོས་ཡ་ད་ཡོད་མ་རེད། ཕ་མ་གིས་ན་ཡི་འདུག་ལབ་ན་ཁོ་ཚོ་ཡིད་ཆེས་ར། ཡིན་ན་ཡང་ཅིག་བཏང་བཞག་ཡིན་པ། ཨ་ནི་ཨོ་ལ་ཤོ། ཨ་ནི་མགྱོགས་པོ་དྲག་པ་ཤོག་ལབ་ཅོ། ཀུ་ཏི་པེ་སེ་རུང་ལ་ཤོ། དེ་རིང་པའི་ཡང་ཞོགས་ཀས་ཚ་བ་འབར་དེ་འདུག་ད་དགོང་དེ་སང་ང་གཉིས་སྐད་ཆ་བཤད་ར། ད་དེ་རིང་ཏིས་འོ་བཟོས་ན་བཏང་དགོས་ལ་ར་གི་འདི་ག་རེད་ལ། ཡིན་ན་ཡང་བདེ་བོ་མི་འདུག་དེ་བྱས་ནས་ངའི་རྒན་ལགས་ལ་མེ་སེ་ཇི་བཏང་ཡིན་པ་དེ་རིང་། ང་ན་ན་དེ་ར། ཡ། ཨ་ནི་ང་ཀི་རི་ག་དྲན་འདུག་ང་ཐུག་གི་འདུག I know. ང་ཧ་གོ་གི་ཡོད། ཁོ་སློབ་གྲྭ་འགྲོ་དཔེ་དགའ་བོ་ཡོད། ད་དཀོན་མཆོག་གསུམ་ཡ་ཡི་དགའ་བོ་ཡོད། ཁོ་ན་རུ་མ་འདུག་ར་མ་ན་ད་ཁོ་ཀིན་ཌར་ག་ཌེན་འགྲོ་རྐྱང་ཡག་བྲལ། ཞོགས་ཀས་ཡར་ལངས་དུས་མི་འདའི་ཁྲེབ་ཅི་འབྲུག་མེད་འདི་ཅི་ལངས་མར། ཡག་པོར་ཁོ་རང་ཁོ་རང་ལངས་ཁོ་རང་ཁོ་རང་ཁ་སོ་བཀྲུས་ར། ཨ་ནི་ཁོ་རང་ཁོ་རང་དུག་ལོག་གྱོན་ཚང་མ་བྱེད་རུ་ཨེ། ང་ད་ར་ཊི་ཕིན་བོག་སི་དང་ཆུ་བོ་ཊལ་ཚོ་གྲ་སྒྲིག་བྱེད་ཡར་མ་འདུག་ར། ང་ཕྱི་ཐོག་རེད་མར། བུ་ཡ་ཡག་པོ་ར་མི་ཚེ་རེད། ཨ་ནི་ད་དེ་རིང་ན་ད་ཡང་མེ་སེ་ཇི་བཏང་ཡིན་པ། ཨ་ནི་ཡ། ཚ་བ་འབར་དེ་ཤི། ད་དུས་ཚོད་རེད་དོ། དེ་ཚ་བ་འབར་སྤུ་གུ་ན་ཡ་དེ། Hour later. དེ་ལྷོད་རེ་རུ་ཆགས་སོང་། ཚ་བ་ཚ་བ་དུ་ཡོད་དུ་ཡོད། དང་པོ་ཚེ་ལ་ཡོད་ཤི་ན་ཚ་བ་འབར་སོང་། ཡ། ཡ། ཨེ་སྟེ་ད་གི་དེ་ལ། ཨེ་སྟེ་མ་ད་དང་པོ་ད་ཡོད་ཚ་བོ་འདུག་གི་ཨ་མ་ལ་ཨ་མ་ལག་པ་ཆ་མིན་པ། ཁྱོད་གཉིད་ཁུག་ཡ་ཁག་པོ་བྱེད་འདུག་ཧོ་ཧོ་ལས་འདུག་གཉིད་ཁུག་ཡ་ཁག་པོ་ཡིན། ཆ་ཤ་ད། དང་པོ་ད་ཡར་ལངས། ཨ་ནི་ཁོ་ལ་ག་རེ་བྱེད་དགོས་འདུག་ཅེས། ཨ་ནི་ཞོགས་ཀས་སྙིང་རྗེ་བདེ་བོ་མི་འདུག་ལག་པ་འཆམ་ར་སོགས་པོ་ད་གདོང་པ་དང་རྐང་ཚ་ཚ་བོ་ར་ཤི། ཨ་ཡོ་ཡ། འདི་རེད་ཤག་ད་ལྟ་ཚོད་6་པ་ཡོད་འགྲོ་རེད་ཤག་ཨ་ནི་ཚ་བ་ཡོད་བར་དུ་ཡ་ཨ་ནི་དེ་རེད་རློན་པ་འདྲ་བོ་སོན་བྱ་རིན་པ་ད་ང་ཚོ་ཕ་མ་འདི་མ་གཏོགས་བྱེད་མི་འདུག་ཡ། ཨ་ནི་ཨམ་ཆིས་སྨན་སྤྲད་རྒྱུ་དེ་སྤྲད་ཡིན་པ། སྔ་མོ་ཡོད། སྔ་མོ་ཡོད་སྲིད་སྨན་འོ་དེ་ག་བར་གོ། སྔ་མ་ནི་ག་བོ་ཡོད། ད་ཁྱོད་འདི་བསྡད་ཨ། ད་ཏིས་དྲ་དུས་ཁྱོད་ཀམ་པལ་གྱོན་མི་འདུག་ཨ་ན་གོར། ཧ་གོ་སོང་། གྲུང་པོ་ཅིག་བསྡད་འོ་རེད། སྐད་ཆ་ཅིག་ཉན་མར་སྤུངས་འདུག་སྐད་ཆ་ཡིན་ཉན་མི་འདུག་ཨ་ནི་གོ་དྲག་གི་ད། ཨ་ནི་འདི་རེད་ཤག་ཏིས་དྲ་ར་ཨ་ནི་ཁོ་ཀམ་པལ་པི་ཚང་མ་བྱེད་ར་གོ། ཨ་ན་ཚ་བ་འབར་བྱེད་ར་ཁོ་སྨྱོན་པ་འདྲ་ཀམ་པལ་གྱོན་གྱི་རེད། ཨོ་འདི་འདྲ་རེད་ཤག་ད། ད་ལྟ་གི་ད་ལྟ་བར་དུ་ཨིན་ཕོར་མེ་ཤན་འདི་འདྲ་བོ་ཡིན། འོ་ན་ཁྱེད་རང་གཉིད་ཡག་པོ་མི་འདུག་ནི་གཉིད་ད་གཉིད་དེ་གཉིད་ཁུག་མི་འདུག་ཡག་པོ་སེམས་པ་སྐྱིད་པོ་མེད་ར། ཨེ་འདུག་རེད་ཤག་ཨ་ནི་མཚན་ལ་མདང་དགོང་མཚན་ལ་དེ་ཆུ་ཕྱིན་པ། སུ་ཡ་ད་འདི་ཡང་ཆུ་ཅིག་སྦྱར་སྨན་ཆེ་སྤྲད་པ་ཁོ་ཚ་བ་ཡོད་པར་དེ་ཤི། ད་སྨན་དེ་བྲིས་ར་ཏིས་ཁོ་ཏིས་ལྷོད་ལྷོད་ཆགས་རེད་ཡང་ཆུ་ཚོད་ཁ་ཤས་ཤིག་ལྷོད་ལྷོད་ཆགས་རེད། འདི་བར་ཁོ་རང་ཏིས་ཉལ་ན་འགྲིག་གོ་ཁ་ཅན་མདང་དགོང་ཚ་བ་འབར་གཉིད་ཡག་པོ་ཁུག་ཡོད་ས་མེད། ལོན་མི་དེ་ཕ་ལོ་གི་ཚུ་ཨ་ལོ་གི་དེ་ཡོ། སོ་ཡ་ད་འགྲོ་རེད་ཤག་འདི་བ་ད་སོ། Wonanga, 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 Gaga family.